ད་ཆའི་གསན་གཟིགས་གནང་མཁན་ཚང་མ་འཚམས་འདྲི་ཞུ་རྒྱུ་དང་། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་རྒྱང་སྲིང་ཞུས་པའི་ལེ་ཚན་སྔོན་མའི་ནང་ལ་ཡ། དཔེ་དེབ་རྩོམ་པ་པོ་གཙུག་ལག་སློབ་དཔོན་ཧོང་ཞོན་ལུའོང་གིས་ད་གོང་ཞུས་ཅིག་གི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་དཔེ་དེབ་ནང་ལ་ཡ། མིང་བཙན་རྒྱལ་གྱི་ཨ་ནི་སྒྲིག་འཛུགས་ཀྱི་ཐོ་གཞུང་ལྟར་ན་ཡ། ཅིག་བོད་མིང་བཙན་རྒྱལ་གྱི་ཁོངས་སུ་མིན་པའི་གི་དཔང་རྟགས་གསལ་བརྗོད་བྱས་པ་དང་། དེ་བཞིན་མིང་དང་ཆིང་རྒྱལ་རབས་སྐབས་སུ་བོད་ཀྱི་རྒྱལ་ཁབ་སྲུང་སྐྱོབ་བྱེད་པའི་གི་ལམ་ལུགས་ཀྱི་དམག་གི་ལས་ཁང་ཟེར་བའི་ཆོ་ལོ་ཟེར་བའི་གོ་གནས་དེ། མིང་བཙན་རྒྱལ་སྐབས་ཀྱི་ཨ་ནི་ཅིག་གི་དཔོན་གནས་ཀྱི་ཅིག་གོ་རིམ་རེད། གནས་རིམ་ཅིག་མིན་པ་ངོས་འཛིན་བྱས་པའི་དཔང་རྟགས་དང་། དེ་བཞིན་ཅིག་གི་མིང་བཙན་རྒྱལ་སྐབས་སུ་ཨ་ནི་བོད་འདི་ལ་ཡ་ཅིག་གི་མིང་བཙན་རྒྱལ་གྱི་མངའ་ཁོངས་ཀྱི་ཡིན་པའི་གི་ཁྲིམས་ཀྱི་ལག་བསྟར་བྱེད་རྒྱུའི་ཐོབ་ཐང་སྤུ་ཙམ་མེད་པའི་སྐོར་ལ་ཡ་སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་ཅིག་གི་ངོ་སྤྲོད་དང་གླེང་མོལ་ཞུས་པ་དང་ཁོང་གིས་དེ་གནང་ཡོད་རེད། དེ་སོང་ཐོག་མ་དེ་ལ་ཡ་སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས། བཀྲ་ཤིས་བདེ་ལེགས། ཨོ་གསན་གཟིགས་གནང་མཁན་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་ནས་ད་དེ་རིང་ང་གཉིས་ཅིག་གི་དྲི་བ་ཞུ་ཡ་དེ་ཐོག་མ་དེ་ལ་ཡ་ཅིག་གི་མིང་བཙན་རྒྱལ་གྱིས་བོད་ཀྱི་ཆབ་སྲིད་མི་སྣར་ཅིག་གི་ཁྲིམས་ཀྱི་ལག་བསྟར་གྱི་ལམ་ལུགས་དང་ཅིག་གི་དཔེ་མཚོན་ཟེར་བའི་ངོ་སྤྲོད་ཅིག་ཐོན་ཡོང་འདུག་དེ་ག་རེ་ཡིན་ན་ལོ། དཔེ་མཚོན་ཟེར་བ་དེ་ག་རེ་ཡིན་ན་ལོ། རེད་ལ། ད་དེ་གོང་གི་ང་གཉིས་ངོ་སྤྲོད་བྱས་ཟིན་པ་ལུང་འདྲེན་13པ་དང་འབྲེལ་བ་ཆགས་ཀྱི་རེད། ལུང་འདྲེན་13པ་ནང་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རྒྱ་ནག་དམར་ཤོག་གཞུང་གི་རྒྱལ་སྤྱི་དཀར་པོའི་དེབ་དེའི་ནང་ལོགས་ལ་ག་རེ་བཤད་ཀྱི་ཡོད་རེད་ན། ཨ་ནི་བོད་ས་གནས་ཀྱི་དཔོན་རིགས་ཀྱིས་ཁྲིམས་འགལ་བྱས་ཡིན་ན། ཨ་ནི་ཀྲུང་དབྱང་ད་མིང་བཙན་རྒྱལ་ཟེར་གྱི་རེད། ཀྲུང་དབྱང་གིས་ཨ་ནི་ཉེས་ཆད་གཏོང་ཆོག་གི་ཡོད་རེད་ཟེར་ཡ་སྐད་ཆ་དེ་སླེབས་ཡོད་རེད་བ། དེ་སླེབས་ཡོང་དུས་སྒང་ལ། ད་ད་ལྟ་ང་གཉིས་ཀྱིས་ངོ་སྤྲོད་བྱེད་ཡ་ཚན་པ་འདིའི་ནང་ལོགས་ནས་ཨ་ནི་ལུང་འདྲེན་15པ་དེ་རེད། ད་འདི་ཡིན་དུས་སྒང་ལ་འདིའི་ནང་ལ་ག་རེ་ངོ་སྤྲོད་བྱེད་ཀྱི་ཡོད་རེད་ཟེར་ན། ད་ལོ་རྒྱུས་ཐོག་ནས་ཟེར་ན་ད་དེ་བྱེ་བྲག་ལོ་རྒྱུས་ཐོག་ལ་ཐག་རིང་པོ་ལྟ་མ་དགོས་ཏེ་ཉེ་རབས་ཀྱི་ལོ་རྒྱུས་དང་ལྟ་ཡོང་དུས་སྒང་ལ། ད་དེང་རབས་ཀྱི་ལོ་རྒྱུས་ནང་ལྟ་ཡོང་ན་དཔེར་ན་ཨ་མི་རི་ཀ་ལྟ་བུ་མཚོན་ན། ཨ་མི་རི་ཀ་གཞུང་གིས་དམག་དྲངས་ནས་ད་པ་ན་མ་དང་ཅིག་རྒྱལ་ཁབ་མང་པོ་ཅིག་ཨི་རག་དང་འདི་འདྲ་གི་རྒྱལ་ཁབ་མང་པོ་ཅིག་ལ་དམག་དྲངས་ནས་ཨ་ནི་སོང་ནས་ས་གནས་དེའི་གི་སྲིད་འཛིན་ཡིན་ན་འདྲ་དང་འགོ་ཁྲིད་ཡིན་ན་སུ་ཡིན་ན་འཛིན་བཟུང་བྱེད་ཡ་དང་ཁྲིམས་ལ་སྦྱར་ཡ་དང་། ཡང་ན་བསད་ཡ་ལ་སོགས་པ་དེ་འདྲ་གི་ལས་འགུལ་སྤེལ་བསྡད་ཡོད་རེད། དེ་འདྲ་བྱེད་ཀྱི་ཡོད་རེད། དེ་བྱས་པ་ཙམ་གྱིས་ཨ་ནི་སུ་གཅིག་གིས་རྒྱལ་ཁབ་འདི་ཚོ་ཨ་མི་རི་ཀ་མངའ་ཁོངས་རེད་ཟེར་སུ་གཅིག་གིས་བཤད་ཀྱི་ཡོད་མ་རེད། ཐ་ན་དང་པོ་དེ་ཨ་མི་རི་ཀ་གིས་དེ་འདྲ་བཤད་ཀྱི་ཡོད་མ་རེད་ཟེར་ཡ་དེ། དེ་དཔེ་དེ་ལྟ་བུ་རེད། དེ་འདི་སྒང་ལ་ད་རྒྱ་ནག་དམར་ཤོག་གཞུང་གིས་ཨ་ནི་ད་ལོག་འགྲེལ་ག་རེ་བྱེད་ཀྱི་ཡོད་རེད་ན། ཨ་ནི་ལོ་རྒྱུས་སྒང་ནས་ཨ་ནི་བོད་ཀྱི་ཆབ་སྲིད་འགོ་ཁྲིད་དེ་ཚོ་ལ་ཨ་ནི་ད་མིང་བཙན་རྒྱལ་གྱི་ཅིག་ཉེས་པ་བྱས་ན་ཁྲིམས་ཐག་བཅད་ཀྱི་ཡོད་ཡ་དང་ཉེས་པ་བཏང་གི་ཡོད་ཡ་འདྲ་བོ་ཅིག་བཤད་ཡོད། ད་དེ་བདེན་པ་རེད་མ་རེད། ཨ་ནི་ཁོ་རང་ཚོ་གི་རྒྱ་ནག་དམར་ཤོག་གི་ལུང་འདྲེན་གྱི་ཁོ་ཚོ་དཔེ་མཚོན་ག་རེ་ག་རེ་བཞག་འདུག་དེ་ང་ཚོས་ལྟ་དགོས་རེད་བ། དེ་ལྟ་ཡོང་དུས་སྒང་ལ་ད་འདིའི་ནང་ལོགས་ནས་ང་ཚོ་གི་ལུང་འདྲེན་15པ་དེ་རེད། ལུང་འདྲེན་15པ་གི་ཡོང་ཁུངས་དེ་པེ་ཅིན་སློབ་གྲྭ་ཆེན་མོའི་ལོ་རྒྱུས་སྡེ་ཚན་སོགས་ཀྱིས་ཨ་ནི་རྩོམ་སྒྲིག་བྱས་པའི་བོད་ས་གནས་ལོ་རྒྱུས་ཡིག་ཆ་འདེམས་སྒྲིག་ཟེར་བའི་ནང་གི་ཨ་ནི་མིང་རྒྱལ་རབས་ཀྱི་བོད་ས་གནས་དཔོན་རིགས་ཁྲིམས་འགལ་བྱེད་མཁན་ལ་ཉེས་ཆད་ཟེར་བའི་ལེའུ་དེ་རེད། ད་དེབ་འདི་ལྟ་བུ་ཚོ་ཁོ་པེ་ཅིན་ནས་པར་སྐྲུན་བྱེད་རྒྱུ་རེད། ཕྱི་ལོ་1963ཟླ་བ་9པ་ལ་པར་སྐྲུན་བྱེད་རྒྱུ་རེད། དེའི་ཤོག་གྲངས་70ནས་71བར་དུ་ཡོད་ཡ་བརྗོད་བྱ་ཅིག་རེད། ད་ལུང་འདྲེན་15པ་དེ་ཨ་ནི་ཡིག་ཚང་དེ་ནས་ཡོང་ཡ་ཅིག་ད་ཁོ་རང་ཚོ་ལུང་འདྲེན་བྱེད་རྒྱུ་འདི་དང་ཨ་ནི་མིང་ཧྲི་ལུ་མིང་གི་དངོས་བཀོད་ལོ་རྒྱུས་ཟེར་ཡ་དེའི་ནང་ལོགས་ནས་ད་མར་ལུང་འདྲེན་བྱེད་རྒྱུ་སྐད་ཆ་རེད། དེ་ནི་གང་ལུང་འདྲེན་15པ་དེ་ལ་A B C D E F ཟེར་ཡ་དེ་འདྲ་གི་ད་ལུང་འདྲེན་མ་འདྲ་བ་དོན་ཚན་ཁ་ཤས་ཅིག་བྲིས་ཡོད་རེད། ད་དོན་ཚན་དེ་ཚོ་ནང་ལོགས་ནས་ད་དཔེར་ན་དོན་ཚན་ལུང་འདྲེན་དང་པོ་དེ་ལྟ་བུ་མཚོན་ན་ཕྱི་ལོ་1421ལོ་གི་རེད། ད་དེ་ནང་ལ་ག་རེ་བཤད་དགོས་པ་རེད་ཟེར་ན། ལོ་དེ་ལ་ཨ་ནི་བོད་ཀྱི་ད་ཞི་ཧྥན་གྱི་སྨར་ཚང་སོགས་ཀྱི་དཔོན་པོ། སྨར་ཚང་ཟེར་གི་ས་ཆ་དེ་ལ་དབང་བྱེད་མཁན་གྱི་དཔོན་པོ་དེ་གི་དེའི་མིང་ལ་ཨ་སུ་ཟེར་གི་འདུག་ཨ་ནི་ཁོ་རང་ཚོ་གི་ད་ལྟ་ས་ལ་རིགས་ཟེར་གི་འདུག་མི་རིགས་དེ་ཚོ་ཡོད་ཡ་ལ་དེ་ཚོ་འཕྲོག་བཅོམ་བྱས་ནས། ཨ་ནི་དེ་འདྲ་བྱས་ཡ་རེད། དེ་བྱས་དུས་སྒང་ལ་ཨ་ནི་དེའི་གནས་ཚུལ་དེ་ད་དེ་ཡི་གོ་བ་རེད་ཟེར། ད་ལྟ་ག་རེ་ཟེར། ད་ལྟ་དེ་འདྲ་གནས་སྟངས་བྱུང་དུས་སྒང་ལ་ཨ་ནི་གཞུང་གི་བཀའ་བཏང་ནས་ས་གནས་ཀྱི་དཔོན་རིགས་ད་ལྟ་ལི་ཏ་ཟེར་ཡ་ཅིག་ཡོད་རེད། ཨ་ནི་དེ་ལ་བཀའ་བཏང་ནས་ཨ་ནི་ཁོ་རང་ཚོ་ནས་ད་འཕྲོག་བཅོམ་བྱེད་རྒྱུའི་ཅ་ལག་དེ་ཚོ་ཕར་རྩིས་སྤྲོད་གནང་རོགས་གནང་། ཨ་ནི་དེ་འདྲ་མ་བྱས་ཨ་ན་ང་ཚོ་དམག་དྲངས་གི་ཡིན་ད་ཟེར། ད་དཔེ་མཚོན་འདི་ནང་ལོགས་ནས་ཉེས་པ་བྱེད་ཡ་སུ་ཡོད་མ་རེད། ད་ག་སེ་ད་མར་སོང་ནས་མར་ང་ནས་ཨ་ནི་ཁྱོད་ད་ཅ་ལག་དེ་ཚོ་འཕྲོག་བཅོམ་བྱེད་རྒྱུ་དེ་ཚོ་མ་སྤྲད་ན་དམག་དྲངས་གི་ཡིན་ད་ཟེར་ཡ་དེ་རེད། ད་དེ་ཉེས་པ་བྱེད་ཡ་དང་ཁྲིམས་ཆད་བཏང་ཡ་ཅིག་མ་རེད་བ། ད་ང་ཚོ་དེ་བརྗོད་བྱ་སྒང་ནས་གོང་ནས་ལྟ་ན་གསལ་བོ་ཆགས་བསྡད་ཡོད་འདྲ་བོ་ཅིག་རེད། དེ་ནས་ད་དཔེ་མཚོན་གཉིས་པ་ལྟ་བུ་མཚོན་ན། སྤྱི་ལོ་1427་སྐབས་སུ་རེད། ད་ཁྲིན་སོགས་ཀྱི་ཉེས་ཅན་ནམ་མཁའ་རྒྱ་མཚོ་གུ་ཡངས་བཏང་བ་ཡིན་ཟེར། ནམ་མཁའ་རྒྱ་མཚོ་ནི་དབུས་གཙང་ཁྲན་ཧྭ་རྒྱལ་པོ་གིས་མངགས་པའི་ཕོ་ཉ་ཡིན་ཟེར། ད་བོད་ཀྱི་རྒྱལ་པོ་གཅིག་གིས་མངགས་པའི་ཕོ་ཉ་གཅིག་གིས་ནི་ཁྲིམས་འགལ་བྱས་ཁོ་རང་ད་གུ་ཡངས་བཏང་བ་ཡིན་ཟེར། དེ་འདྲ་བྱེད་དགོས་རེད། ད་གུ་ཡངས་བཏང་བ་ཡིན་ཟེར། ཨ་ནི་དེ་ག་རེ་བྱས་ཡ་རེད་ཟེར་ན། ཁོ་ངོ་མ་ཡིན་ན་ཨ་ནི་ཟི་ལིང་ནས་ཡོང་དུས་སྒང་ལ་ཨ་ནི་ཁོ་རང་གི་འཕྲོག་བཅོམ་བྱེད་ཡ་དང་ཨ་ནི་དེ་འདྲ་བྱེད་ཡ་རེད། དེ་གུ་ཡངས་བཏང་བ་མ་གཏོགས་དེ་ཉེས་པ་བཏང་ཡ་ཡང་དཔེ་རྒྱུན་ཡོད་མ་རེད། ད་གང་ལྟར་ཀྱང་དེ་ཚོ་འོང་གི་ང་ཚོ་ཚང་མ་མར་ངོ་སྤྲོད་བྱེད་མ་དགོས་པ་བྱས། དཔེ་མཚོན་འདི་ཚོའི་ནང་ལོགས་ཚང་མ་མིང་ལྷན་རྒྱས་ཀྱི་དུས་སྐབས་དེ་ལ་དཔེར་ན་ཕྱི་ལོ་1431། ཕྱི་ལོ་1436། ཕྱི་ལོ་1449་ལ་སོགས་པ། ཕྱི་ལོ་1465་འདི་ཚོའི་བྱུང་རྒྱུ་གི་ཨ་ནི་ས་གནས་ཀྱི་འགལ་བ་ཆེ་རྒྱུ་དེ་ཚོ་ལ་ཨ་ནི་ཉེས་པ་གཏང་གི་ཡིན་ཟེར་ཡ་དང་། དེ་བྱེད་ཆོག་གི་མེད་ཟེར་ཡ་དང་། དེ་མ་གཏོགས་དངོས་སུ་ཉེས་པ་བཏང་བ་དེ་འདྲ་དེ་ཚོ་ཡོད་པ་མ་རེད། ད་དེ་འདི་སྒང་ལ་དེ་གནད་འགག་ཅིག་རེད། ད་གནད་འགག་གཉིས་པ་དེ་ག་རེ་ཆགས་ཀྱི་རེད་ན། རྒྱ་ནག་ནས་ཁོ་རང་ཚོ་གི་མཁས་པ་ཡིན་ཟེར་མཁན་གི་ད་དཔེར་ན་འདི་ནང་ལ་ཁྲིན་ཆིན་ཡིན་ཟེར་ཡ་ཅིག་ཡོད་རེད། ད་དཔེ་དེ་རྒྱ་ནག་གི་མཁས་པ་ཡིན་ཟེར་གི་ཡོད་རེད། ཁོ་ཚོ་གི་ད་ལྟ་གི་ཞིབ་འཇུག་བྱེད་དུས་སྒང་ཞིབ་འཇུག་བྱེད་རྒྱུའི་དེབ་དེ་འདྲ་ཅིག་བཏོན་རེད། ཀྲུང་གོའི་བོད་རིགས་ཀྱི་འཚོ་བ་ཟེར་ཡ། བོད་རིགས་ཀྱི་འཚོ་བ་ག་རེ་ག་རེ་ཡོད་ན་དེ་ཞིབ་འཇུག་བྱེད་རྒྱུ་དེ་འདྲ་དེབ་ཅིག་ཡོད། དེ་2004་ལོ་པར་སྐྲུན་བྱེད་རྒྱུ་རེད། དེའི་ནང་ལོགས་ལ་བལྟ་ཡོང་དུས་སྒང་ལ་ད་ལྟ་ང་ཚོ་གོང་གི་དཔེ་མཚོན་དེ་ཚོའི་ནང་ནས་གོ་རྒྱུ་གི་ས་ཆ་གི་ད་མར་ཚང་ཟེར་ཡ་དང་། ས་ལ་ཟེར་ཡ་དང་། ལོ་སན་ནང་ཟེར་ཡ་དང་། ཡང་མིན་ན་ལོ་སན་ནང་ཚིས་ཟེར་ཡ་དང་། སུང་འབུན་ཟེར་ཡ་དང་། མདོ་གཙང་ཟེར་ཡ་དང་། ཁྲོན་གཙང་ཟེར་ཡ། ས་ཆ་འདི་ཚོ་ག་བ་རེད་ཟེར་ན་ཧྲན་ཞི་ཞིང་ཆེན་མངའ་ཁོངས་རེད། བོད་ཀྱི་སྲིད་དབང་གི་སྒྲིག་འཛུགས་འོག་ལ་ཡོད་ཡ་དེ་འདྲ་མ་རེད། དེ་གནད་འགག་ཅིག་རེད། གནད་འགག་གསུམ་པ་དེ་དེ་ཚོ་ཚོ་བ་གཅིག་གི་དཔོན་པོ་ཡིན་པ་མ་གཏོགས་ཆབ་སྲིད་ཀྱི་བོད་ཡོངས་ལ་དབང་སྒྱུར་མཁན་གྱི་དེ་འདྲ་གི་མི་སྣ་ཅིག་རྩ་བ་ནས་ཆགས་ཡོད་པ་མ་རེད། དེ་དུས་སྒང་ལ། ད་དེ་ལ་དཔེ་བཞག་ན། ཅིག་ག་རེ་ཟེར་དགོས་རེད། འདིའི་གི་མིང་ཙན་གྱི་གི་ཅིག་བོད་ཀྱི་ཆབ་སྲིད་ཀྱི་འགོ་ཁྲིད་ལ་ཉེས་ཆད་གཏང་གི་ཡོད་ཡ་དང་། ཅིག་ཆབ་སྲིད་ཀྱི་སྒང་ནས་བོད་ལ་དབང་སྒྱུར་བྱེད་ཀྱི་ཡོད་ཡ་དེ་འདྲ་གནད་དོན་གཅིག་ལ་གསལ་བཤད་བྱེད་མི་ཐུབ་ཡ་དེ་འདྲ་གནས་སྟངས་ཅིག་རེད། ད་འདི་ལ་ཨ་ནི་མཁས་པ་ཁོ་རང་གི་ཅིག་དཔེ་ཅིག་བཟོ་བ་རེད། དཔེར་ན་ཁ་སང་དེ་རིང་རྒྱ་ནག་ནང་ལོགས་ལ་ཀོ་རི་ཡ་གི་མི་རིགས་ཡིན་པ། རྒྱ་ནག་ནང་ལོགས་ལ་ད་ས་ཆ་བྱས་ནས་ཡོང་དུས་སྒང་ལ་ཨ་ནི་རྒྱ་ནག་གི་ནང་ལོགས་ལ་ཡོད་ཡ། དཔེར་ན་ཐའི་ལེན་ཌི་གི་ཐའི་མི་རིགས་དེ་འདྲ་ཐའི་ཟེར་གི་རེད། ཁོ་ཚོ་དེ་འདྲ་མི་རིགས་རྒྱ་ནག་ནང་ལ་ཡོད་ཡ། རྒྱ་ནག་གཞུང་གིས་དེ་ལ་ཉེས་པ་བྱེད་ཡ་དང་། དེ་ས་ཐོག་ན་ཡོད་ཡ་གི་མི་རིགས་དེ་ཚོ་ལ་ཉེས་པ་བྱེད་ཡ་དང་། ཁྲིམས་ཆད་བཏང་བ་ཙམ་གྱིས་དེ་ཚོ་ལ་དབང་སྒྱུར་བྱེད་ཀྱི་ཡོད་པ་ཙམ་གྱིས། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་ལ་དབང་སྒྱུར་བྱེད་ཀྱི་ཡོད་ཟེར་ན་འགྲིག་གི་མ་རེད་བ། དེ་ཡང་ཐབས་ཁོ་རང་ཡོད་མ་རེད། མི་རིགས་དེ་ཚོ་ང་ཚོ་མངའ་ཁོངས་ན་ཡོད་ཙང་། ལྷོ་ཀོ་རི་ཡ་དང་བྱང་ཀོ་རི་ཡ་རྒྱ་ནག་གི་ཆ་ཤས་ཡིན་ཟེར་སུ་གཅིག་གིས་ཁས་ལེན་གི་མ་རེད་བ། དེ་གནས་སྟངས་འདྲ་བོ་ཆགས་ཡོད་པ་རེད། སྐབས་དེ་ལ་ཨ་ནི་ཧྲན་ཞི་གི་ད་མཐའ་མཚམས་དང་མངའ་ཁོངས་ནང་ན་ཡོད་རྒྱུ་གི་བོད་པ་གནས་སྡོད་བྱེད་ཡ་གི་ཨ་ནི་ས་གནས་དེ་ཚོ་གི་མི་རིགས་རེད། ཨ་ནི་དེ་གནད་འགག་ཅིག་ཆགས་པ་རེད། དེ་འདི་སྒང་ལ་ད་ང་ཚོ་རང་ཟེར་ན་འདྲ་བོད་མིའི་སྒྲིག་འཛུགས་ཀྱིས་བོད་ཀྱི་མངའ་ཁོངས་དེ་བཤད་ཡོང་དུས་སྒང་ལ་ད། ཧྲན་ཞི་ཞིང་ཆེན་གྱི་བོད་པ་དེ་ཚོ་ནང་ཚུད་ཡོད་མ་རེད། དེ་ད་མ་ཚུད་ཡག་གི་རྒྱུ་མཚན་མང་པོ་ཅིག་ཆགས་བསྡད་ཡོད་རེད། དཔེར་ན་ང་ཚོ་གི་བཤད་ཡག་གི་བོད་རང་སྐྱོང་ལྗོངས་གཅིག་དང་རང་སྐྱོང་ཁུལ་10། ཨ་ནི་རང་སྐྱོང་ལྗོངས་གཅིག་ཟེར་ཡ་དེ་ཡོད་རེད་བ། ད་དོན་དམ་པའི་ད་ལྟ་ཡིན་ན་ཡང་བོད་རིགས་རང་སྐྱོང་ཤང་ཟེར་ཡ་ཁྲང་ཤི་ཕུ་དེ་འདྲ་མང་པོ་ཅིག་ཆགས་བསྡད་ཡོད། ད་དེ་ཚོ་ལོ་རེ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 ་རྒྱ་ནག་གཞུང་གིས་ས་ནས་འགྱུར་བ་བཏང་ནས་མེད་ཡ་བཟོ། དེ་ནས་ཧྲན་ཞི་ཞིང་ཆེན་ནང་ལོགས་ལྟ་བུ་མཚོན་ན་ང་ཚོ་སློབ་གྲྭ་ཆེན་མོ་ཡོད་དུས་སྒང་ལ་དགེ་རྒན་གཅིག་གིས་ང་ཚོ་བཤད་རྒྱུ། 1949་གི་རྗེས་ནས་རྒྱ་ནག་གི་མི་རིགས་དབྱེ་བ་བྱེད་དུས་སྒང་ལ་ཧྲན་ཞི་ཞིང་ཆེན་ནང་ལོགས་ནས་ང་ཚོ་བོད་པ་ཡིན་ཟེར་མཁན་མང་པོ་ཅིག་ཐོན་ཡ་རེད། དེ་ལ་དཔེ་དེ་ཀྲོའུ་ཨེན་ལེ་གིས་ཆེད་དུ་བཀའ་བཏང་ནས་ཁྱེད་རང་ཚོ་བོད་པ་ཡིན་ཟེར་ཡ་དེ་ཐོ་འགོད་བྱེད་ཆོག་གི་མེད་ཟེར། ད་ཁ་སང་དེ་བོད་དེ་གཞུང་འབྲེལ་གྱི་བོད་མི་རིགས་ཟེར་ཡ་དེ་ཐོ་གཞུང་ནང་ན་མེད་ཡ་དེ་འདྲ་ཆགས་བསྡད་རེད། དོན་དམ་པའི་ལོ་རྒྱུས་སྒང་ནས་བོད་མི་རིགས་ཧྲན་ཞི་གི་ཞིང་ཆེན་ནང་ལོགས་ལ་ཡང་བོད་པ་གནས་བསྡད་ཡོད་ཡ་དེ་འདྲ་གནས་སྟངས་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་སྒང་ལ། ད་རྒྱ་ནག་གཞུང་གིས་འདི་ལ་དཔེ་མཚོན་བཞག་རྒྱུ། ད་བོད་དེ་རྒྱ་ནག་གི་ལོ་རྒྱུས་ཀྱི་དེ་སློབ་གྲྭ་ཆེན་མོ་གི་ལོ་རྒྱུས་ཀྱི་སྡེ་ཚན་ཞིག་གི་ཆེད་ལས་ཀྱི་ མཁས་པ་གི་པར་སྐྲུན་བྱེད་རྒྱུ་གི་དེབ་འདིའི་ནང་ལོགས་ལ་བཤད་རྒྱུ་གི་ད་བོད་ཀྱི་ཆབ་སྲིད་མི་སྣ་ཡང་ན་བོད་ཀྱི་འགོ་ཁྲིད་ཟེར་ཡ་དེ་ཚོ་ཨ་ནི་ཚོ་བ་དང་ཧྲན་ཞི་ཞིང་ཆེན་ནང་ལ་ཡོད་ནི་བོད་པ་གི་ཚོ་བ་ཁ་ཤས་ཅིག་གི་འགོ་ཁྲིད་ཡིན། ད་དཔོན་པོ་དེ་ཚོ་རེད། དེ་ལ་ཡང་ཁྲིམས་ཆད་གཏོང་ཡ་དང་ཉེས་པ་གཏོང་ཡ་གི་དཔང་རྟགས་མི་འདུག་དེ་བྱེད་ཆོག་གི་མེད། འདི་མ་བྱེད་རོགས་གནང་ཟེར་དེ་འདྲ་བྱེད་རྒྱུ་རྐྱང་རྐྱང་རེད་ཞེས་དེ་འདྲ་ཙམ་ཅིག་རེད་ལ། ད་ལྟ་ང་གཉིས་གཅིག་གིས་གླེང་མོལ་ཞུ་བཞིན་པའི་ད་ལྟ་གཙུག་ལག་སློབ་དཔོན་ཧོང་ཞིང་ལུང་གིས་རྩོམ་སྒྲིག་གནང་བའི་གི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་དེབ་ནང་ལ་ཡ་ད་དང་གཅིག་གིས་ཀྲང་ཧེ་ཝེ་ཟེར་མཁན་གཅིག་གིས་ཁོ་རང་གིས་བྲིས་པའི་གི་ད་གང་ཅི་མཐའ་མཚམས་ཀྱི་སྲིད་དོན་རྟོག་དཔྱོད་ཟེར་མཁན་གཅིག་ཐོན་ཡོང་གི་འདུག་ད་དེ་གཅིག་གི་གནད་འགག་ཆེན་པོ་ཆགས་ཡོད་ས་རེད། ད་དེ་གནད་འགག་ཆེན་པོ་ཆགས་དགོས་རྒྱུ་མཚན་དང་གཅིག་ཀྲང་ཧེ་ཟེར་མཁན་ཁོ་རང་གཅིག་གི་ངོ་སྤྲོད་གནང་རོགས་གནང་ཞུ་ཡིན། རེད་ལ། ད་ད་ལྟ་གི་དེབ་འདི་གོང་ནས་ང་གཉིས་ངོ་སྤྲོད་བྱེད་ཡག་གི་ཚན་པ་དེ་དང་འབྲེལ་བ་ཆགས་བསྡད་ཡོད་རེད། ད་གོང་གི་ལེ་ཚན་དེ་ནས་རྒྱ་ནག་དམར་ཤོག་གཞུང་གི་རིགས་རྒྱུད་དེབ་དེ་ནང་ག་རེ་བཤད་དགོས་རེད་ན། ཨ་ནི་ཅིག་བོད་པ་མིང་ཚན་གྱི་མངའ་ཁོངས་ཡིན་པ་དང་། ཨ་ནི་དེ་འདྲ་ད་མང་པོ་ཞིག་བསྒྲུབས་བསྡད་ཡོད་རེད། དབང་སྒྱུར་བྱེད་ཀྱི་ཡོད་ཡག་གི་ད་དེ་འདྲ་ཆོས་ལུགས་སྤྲད་ཡག་དང་ཅིག་གཏན་འབེབས་བྱེད་ཡག་དེ་གི་ཨ་ནི་དེ་མིང་ཚན་གྱི་མངའ་ཁོངས་ཡིན་པ་དེ་མང་པོ་ཞིག་བསྒྲུབས་བསྡད་ཡོད་རེད། ད་དེབ་འདི་གལ་ཆེན་པོ་ཆགས་དགོས་ཡག་དེ། དེབ་འདི་གི་རྩོམ་པ་པོ་ད་ལྟ་ཀྲང་ཡུས་ཟེར་ཡ་ཁོ་ལྟ་བུ་མཚོན་ན། ཨ་ནི་ཁོ་དེ་རེད། སྤྱི་ལོ་1547་གི་སྐབས་སུ་ཧྲན་ཞི་ཞིང་ཆེན་གྱི་ས་གནས་ཀྱི་དཔོན་པོ་མཐོ་པོ་ཅིག་རེད། ད་ས་གནས་ཀྱི་དཔོན་པོ་མཐོ་ཤོས་ཅིག་རེད། ཁོ་རང་གི་སྐབས་དེ་ལ་ཨ་ནི་ད་ལྟ་གི་ད་མཐའ་མཚམས་ཀྱི་སྲིད་དོན་ཐག་གཅོད་ཟེར་ཡ་དེབ་འདི་ཧྲན་ཞི་ཞིང་ཆེན་ནང་ལ་ཡོད་ཡ་གི་ཡིག་ཆ་དེ་ཚོ་གཞུང་འབྲེལ་གྱི་ཡིག་ཆ་དེ་ཚོ་ཨ་ནི་རུབ་རུབ་བྱས་ནས་ཕྱོགས་བསྡུས་བྱས་ནས་ཨ་ནི་ཁོ་རང་གི་བྲིས་རྒྱུ་དེབ་དེ་འདྲ་ཅིག་རེད། དེ་འདི་གང་ལ་ད་དེའི་ནང་ལོགས་ལ་ཨ་ནི་ད་ཧྲན་ཞི་ཞིང་ཆེན་གྱི་མི་འབོར་གྱི་སྐོར་དེ་ཡོད། དེའི་ཐོན་པ་དེ་ད་རང་བཞིན་འདྲ་བོ་ཅིག་རེད་དོ། ས་གནས་ཀྱི་དབང་སྒྱུར་བྱེད་དུས་གང་ལ་ཁོ་མི་འབོར་དེ་ཚོ་ཡོད་རེད། ཡིན་ན་ཡང་ད་དེའི་གི་ལེའུ་བམ་པོ་དགུ་པ་གི་ནང་ལ་དེབ་དེའི་བམ་པོ་དགུ་པ་ནང་ལོགས་ལ་ཨ་ནི་ཧྲན་ཞི་དང་ཀན་སུའུ་ཧྲན་ཀན་དེ་སྐད་དུ་ད་ལྟ་ཀན་སུའུ་ཞིང་ཆེན་ཡོད་པ་ཧྲན་ཀན་ཧྲན་ཞི་དང་ཀན་སུའུ་གཉིས་མཉམ་དུ་བསྡུས་ཡོད། ཧྲན་ཀན་གྱི་ནང་ལོགས་ལ་ཡོད་ཡ་གི་ཞི་ཆང་ཙུའུ་ཟེར། ད་ཞི་ཆང་ཆང་ཟེར་ཡ་དེ་བོད་པ་གོ། ད་ནི་ཆང་། བོད་པ་གི་མི་འབོར་གི་ལེའུ་དེ་གི་སྒང་ལ་ག་རེ་བྲིས་ཡོད་རེད་ཟེར་ན། ད་དེ་ཞི་ཧྥན་གི་མི་འབོར་ཟེར། ཞི་ཧྥན་ད་བོད་པ་གི་མི་འབོར། ཞི་ཆང་གི་མི་འབོར་ཟེར་ན་ཞི་ཧྥན་གི་མི་འབོར་ཟེར་ཡ་དེ་རེད། ད་བོད་པ་གི་མི་འབོར་ཟེར། ང་ཚོ་ཞི་ཧྥན་མི་རིགས་ཀྱི་མི་འབོར་ཚོད་དཔག་བྱས་ནས་དེ་དག་མིང་ཚན་རྒྱུད་ཀྱི་མི་འབོར་གྱི་ཐོན་ཐུབ་ནང་དུ་འགོད་རྒྱུ་ཡིན་ནམ་ཟེར། ད་ཁོ་དོགས་པ་ཟ་བ་རེད། ག་རེ་བྱས་དུས་ན་བཀོད་དགོས་རེད། ཁོ་ཚོ་ནི་རང་གིས་རང་ལ་དབང་སྒྱུར་བྱས་པ་རེད། ཁོ་རང་ཚོ་བོད་པ་ཁོ་རང་ཚོ་དབང་སྒྱུར་བྱས་ཏེ་རང་བཙན་གྱི་ངོ་བོ་དང་བསྡད་ཡོད་མ་གཏོགས་ང་ཚོ་མངའ་ཁོངས་མ་རེད་ཟེར་གོ། ད་ཁོ་ད་མི་གཞན་དག་ག་རེ་བྱེད་དགོས་རེད་ན། བོད་པ་དེ་ཚོ་པགས་ནད་པགས་པ་མི་གི་གཟུགས་པོ་སྒང་ལ་པགས་པ་གི་ན་ཚ་འདྲ་བོ་པགས་ནད་འདྲ་བོ་རེད་ཟེར་གོ་རེད། ཨ་ཧ་ངས་བྱས་ན་ད་ག་བ་ག་བ་དེ་ལས་ད་ག་བ་རེད། པགས་ནད་ཀྱི་མི་པགས་ནད་མི་གཅིག་ལ་པགས་ནད་བྱུང་ན་མི་སུ་མི་གི་སྲོག་ལེན་ཐུབ་ཀྱི་མ་རེད། མི་བསད་ཀྱི་མ་རེད་བ། ཞི་ཧྥན་ཟེར་ཡ་དེ་ཚོ་ག་འདྲ་འདྲ་བོ་རེད་ལ། བོད་པ་ཟེར་ཡ་དེ་ང་ཚོ་གྲོད་ཁོག་ནང་ལ་ཡོད་ཡ་གི་སྐྲན་ནད་ཀན་སར་ན་ཚ་འདྲ་བོ་རེད། ནད་རིགས་འདི་པགས་ནད་དང་དེ་གཉིས་གཅིག་པ་རེད། ནད་རིགས་འདི་གཉིས་གཅིག་པ་རེད། གང་མགྱོགས་མགྱོགས་ཀྱི་ནད་བཅོས་བྱས་ནས་ང་ཚོ་རྩ་མེད་བཟོ་ཡ་གི་ཐབས་ཤེས་འཐེན་དགོས་པ་རེད། ཨ་དེ་རེད། ད་དེ་འདྲ་བྲིས་ཡོད། དེ་ནས་གང་ལ་ད་དེབ་འདིའི་ལྟ་བུ་མཚོན་ན་ཨ་ནི་ཁོ་ཐའེ་ཝན་ནས་པར་སྐྲུན་བྱེད་རྒྱུ་གི་ཐའེ་ཝན་ནས་པར་སྐྲུན་བྱེད་ཡ་ཅིག་དེ་གི་ཤོག་གྲངས་623་སྒང་ལ་ཡོད་རྒྱུ་དེ་འདྲ་རེད། ད་བརྗོད་བྱ་དེ་ད་འདི་ནང་ལོགས་ནས་ག་རེ་ག་རེ་ཅིག་གལ་ཆེན་པོ་ཆགས་པ་རེད་ཟེར་ན། ད་ཀྲང་ཡུས་ཟེར་ཡ་ཁོ་ལྟ་བུ་མཚོན་ན་ས་གནས་ས་ཐོག་མིང་ཚན་གྱི་ས་གནས་ས་ཐོག་གི་དཔོན་རིགས་མཐོ་ཤོས་ཅིག་རེད། ཁོ་རང་གི་ཡིག་ཆ་བེད་སྤྱོད་བྱེད་ཡ་ཚང་མ་ས་གནས་ས་ཐོག་གི་གཞུང་འབྲེལ་གྱི་ཡིག་ཆ་བེད་སྤྱོད་བྱེད། དེའི་ནང་ལོགས་ནས་ཁོ་གཞུང་གི་སྐུ་ཚབ་ཅིག་ཡིན་དུས་སྒང་ལ་ཁོ་རང་གི་ངོས་འཛིན་བྱེད་སྟངས་དེ་གཞུང་གི་ལངས་ཕྱོགས་དེ་ཆགས་བསྡད། ཡིན་དུས་སྒང་ལ་ཁོ་རང་ག་རེ་བྱེད་དགོས་པ་རེད་ལ། བོད་པ་ཟེར་ཡ་འདི་ཨ་ནི་མིང་ཚན་གྱི་འབངས་མི་སེར་མ་རེད། འདི་ཡིག་ཆ་ནང་ལོགས་ལ་བོད་པ་མི་འབོར་བཀོད་འདུག་བ། འདི་ང་ཚོ་མི་སེར་ནང་བསྡུ་གི་ཡོད་རེད། ག་རེ་བྱེད་བསྡུ་གི་ཡོད་རེད། མི་ཚང་མ་གིས་ཤེས་དགོས་རེད། ཁོ་བོད་པ་ཟེར་ཡ་དེ་པགས་ནད་འདྲ་བོ་རེད་ཟེར་གི། པགས་པ་ནད་འདྲ་བོ་རེད་ཟེར། ང་ལྟ་བུ་མཚོན་ན་དེ་འདྲ་མ་རེད་ཟེར། འདི་དཔེ་དེ་གྲོད་ཁོག་ནང་གི་སྐྲན་ནད་ལྟ་བུ་ན་ཚ་རེད་ཟེར། རྩ་མེད་བཟོ་དགོས་རེད། ད་ཁོ་རང་གི་རྡོག་རྡོག་ག་རེ་ཞིག་བོད་པ་མིང་ཚན་གྱི་འབངས་མི་སེར་མ་རེད། ང་ཁོ་ལ་ཡོད་ཁོ་རང་མ་རེད། ཁོ་རང་ཚོ་རང་བཙན་གྱིས་བསྡད་ཡོད་རེད། ད་ཁོ་རང་ཚོ་བཤད་ཡ་བོད་པ་དེ་ཧྲན་ཞི་ཞིང་ཆེན་ནང་ལ་ཡོད་བོད་པ་དེ་ཟེར་གོ་ར། ཧྲན་ཞི་ཞིང་ཆེན་ནང་ལ་ཡོད་བོད་པ་དེ་ཚོ་རང་བཙན་ཡིན་ན་ད་གཞན་དག་བོད་པ་དེ་ཚོ་ད་བཤད་མ་དགོས་ཡ་ཅིག་རེད། དེ་འདྲའི་སྒང་ལ་ད་སྐབས་དེ་གི་མིང་ཚན་གྱི་ལངས་ཕྱོགས་དེ་རེད། བོད་པ་ཟེར་ཡ་དེ་མིང་ཚན་གྱི་འབངས་མི་སེར་མ་ཡིན་པ། དེ་གཞུང་གི་འབངས་ག་རེ་མི་སེར་གི་ག་རེ་ཟེར་མི་འབོར་ཞིབ་བཤེར་ནང་ལོགས་ལ་ ཡོང་མ་དགོས་ཡ་ཅིག་རེད། ཨ་ནི་དེ་རྩ་མེད་བཟོ་དགོས་ཡ་ཅིག་རེད་ཟེར་ངོས་འཛིན་ཅིག་དེ་ཅིག་དེ་འདི་ལ་དེ་ཧང་སང་ཡ་གལ་ཆེན་པོ་རེད་ཆགས་ཡོད་རེད་ཟེར། ལྷན་རྒྱས་རྣམས་ནས་གསན་གཟིགས་གནང་བཞིན་པའི་རླུང་འཕྲིན་གྱི་ལས་རིམ་འདི་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱིས་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཅེས་པའི་དཔེ་དེབ་སྐོར་ལ་ཡ། སྤེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་དང་བཀའ་མོལ་ཞུ་གི་ཡོད། ད་དེ་ད་ལྟའི་སྤྱི་བཏང་གི་ང་ཚོ་གཉིས་བཀའ་མོལ་ཞུ་བའི་ལེ་ཚན་འདིའི་ཐོག་ནས་ཡ་ད་གང་ཅི་བམ་པོ་གཉིས་པ་དེ་མཇུག་སྒྲིལ་བྱེད་ཀྱི་ཡོད་རེད། ད་བྱས་ཙང་བམ་པོ་གཉིས་པ་འདི་ནང་ལ་ཡ་གཅིག་མིང་རྒྱལ་རབས་སྐབས་སུ་བོད་རང་བཙན་གྱི་རྒྱལ་ཁབ་ཡིན་པ་ཅིག་གི་དཔང་རྟགས་གསལ་བརྗོད་བྱས་པ་ཅིག་གི་འདིའི་སྐོར་ལ་ཡ་ང་རང་ཚོ་ངོས་ནས་ཅིག་མཐའ་སྡོམ་ཞིག་གནང་བ་ཡིན་ན་ཅིག་གསལ་བརྗོད་ག་རེ་གནང་ཡོད་ཅིག་གནང་རོགས། རེད་ལ། ད་དེབ་འདི་གི་བམ་པོ་གཉིས་པ་འདི་ཆ་ཚང་ལེའུ་10་ཡོད་རེད། ལེའུ་10་འདི་ཆ་ཚང་ད་ང་ཚོ་ང་གཉིས་ད་བར་དུ་ངོ་སྤྲོད་བྱས་འདི། ད་དེབ་འདི་གི་མིང་རྒྱལ་རབས་དང་བོད་ཀྱི་འབྲེལ་བ་དེ་ག་འདྲ་ཡིན་པ། ད་ག་ནང་བཞིན་རྒྱ་ནག་དམར་ཤོག་གཞུང་གི་ལག་འབྲེལ་རྒྱག་གི་ཡོད་ཡ་གི། རྫུན་བཟོ་བྱེད་ཡ་དེ་ཚོ་ཐེར་འདོན་བྱེད་ཡ་གི་ད་ལེའུ་དེ་ཆགས་བསྡད་ཡོད་རེད། ད་ལེའུ་འདི་གི་དོན་དེ་ག་རེ་རེད་ཟེར་ན། ལེའུ་འདི་གི་དོན་དེ་ཨ་ནི་མིང་བཙན་རྒྱལ་ཁབ་ཀྱི་གཞུང་གི་བྲིས་རྒྱུ་ཡིག་ཆ། ད་ནང་བཞིན་གོང་མའི་བཀའ་ཕབ་ནས་བྲིས་རྒྱུ་ཡིག་ཆ། ད་ནང་བཞིན་མཁས་པ་དེ་ཚོས་བྲིས་རྒྱུ་ཡིག་ཆ། ད་ནང་བཞིན་མི་མང་གི་སྤྱིར་བཏང་གི་མི་མང་གི་བེད་སྤྱོད་བྱེད་ཡ་གི་ཤེས་བྱ་གི་སྐོར་གྱི་དེབ། དེ་ཚོའི་ནང་ལོགས་ནས་ཨ་ནི་མིང་བཙན་རྒྱལ་ངོས་ནས་བོད་དེ་མིང་བཙན་རྒྱལ་མངའ་ཁོངས་ཡིན་ཟེར་མཁན་ཨ་ནི་གཅིག་ཡང་ཡོད་མ་རེད། ད་ནང་བཞིན་མིང་བཙན་རྒྱལ་ཁབ་ཀྱི་ད་མངའ་ཁོངས་བྲིས་ཡ་གི་ད་མིང་བཙན་རྒྱལ་མངའ་ཁོངས་ག་ཚད་ཅིག་ཡིན་ཟེར་ཡ་དེ་བྲིས་རྒྱུ་གི་དེ་འདྲ་དེབ་ནང་ལོགས་རྩ་བ་ཉིད་ནས་དེ་འདྲ་བྲིས་ཡོད་མ་རེད། དེ་མ་ཚད་ད་ཆིང་རྒྱལ་རབས་ཁག་གི་ཡིག་ཚང་དེ་ཚོའི་ནང་ལོགས་ནས་ཨ་ནི་གཞུང་གི་བྲིས་རྒྱུ་ཡིན་ན་འདྲ། མཁས་པ་བྲིས་རྒྱུ་ཡིན་ན་འདྲ། ཤེས་བྱ་གི་དེབ་ག་རེ་ཡིན་ན་དེ་ཚོའི་ནང་ལོགས་ན་ཡང་གསལ་བོ་བཀོད་ཡོད་ཡ་དེ་ཨ་ནི་ད་བོད་དེ་ཨ་ནི་མིང་བཙན་རྒྱལ་གྱི་ཆ་ཤས་ཡིན་ཟེར་མཁན་དང་མིང་བཙན་རྒྱལ་གྱི་མངའ་ཁོངས་ཡིན་ཟེར་མཁན་ཚོ་མི་འདུག་ཟེར་ཡ་དེ་འདོན་ཆོག་ད་ད་ནང་བཞིན་ང་གཉིས་ངོ་སྤྲོད་བྱས་ཟིན་པ་ནང་བཞིན་ད་ལེའུ་འདིའི་ནང་བམ་པོ་འདིའི་ནང་ལོགས་ནས་རྒྱ་ནག་དམར་ཤོག་གཞུང་གིས་ད་ས་ཁྲ་ནན་དྲག་བྱེད་ཀྱི་ཡོད་ཡ་གི་ཆོ་ལོ་སྤྲད་ཡ་ཡིན་ཟེར་ཡ་དང་གཏན་འབེབས་བྱེད་ཡ་ཡིན་ཟེར་ཡ་དེ་ཚོའི་གི་ཁུངས་དང་བདེན་པ་དང་དེའི་དངོས་ཡོད་གནས་ཚུལ་དེ་ག་འདྲ་ཡིན་ན་ངོ་སྤྲོད་བྱས་ཚར་རེད། ད་དེ་འདྲ་ཆ་ཚང་ངོ་སྤྲོད་བྱས། དེ་ནས་ད་ལེའུ་གོང་མ་ནས་ངོ་སྤྲོད་ལེ་ཚན་སྔོན་མ་ནང་ནས་ང་གཉིས་ངོ་སྤྲོད་བྱས་ཡ་ནང་བཞིན། དེ་མིང་བཙན་རྒྱལ་གྱི་སྒྲིག་གཞི་དང་ལོགས་ནས་ཨ་ནི་བོད་པ་ཡོད་མེད། ཨ་ནི་དཔོན་རིགས་ཀྱི་གནས་སྟངས་ད་ག་ནང་བཞིན་དཔྱ་ཁྲལ་དང་མི་འབོར་དང་དེ་ཚོའི་སྒོ་ནས་བལྟ་ཡོང་དུས་སྒང་ལ་ཡང་བོད་དེ་མིང་བཙན་རྒྱལ་མངའ་ཁོངས་མ་ཡིན་པ་དེ་ད་གསལ་བོ་ར་སྤྲོད་ཆགས་ཚར་རེད། དེ་འདི་སྒང་ལ་ད་དྲི་བ་དེ་ཐེ་ཡ་དེ་ཨ་ནི་ཡིག་ཆ་ནང་དེ་འདྲ་གསལ་བོ་བཟོས་ཡོད་ན། བོད་མིང་བཙན་རྒྱལ་མངའ་ཁོངས་རེད་ཞེས་ཡ་བཤད་སྲོལ་དེ་ག་བ་ནས་བྱུང་བ་རེད་ཟེར་ན། ད་དེ་གསལ་བོ་རེད། ཕྱི་ལོ་1949་གི་རྗེས་ཀྱི་རྒྱ་ནག་དམར་ཤོག་གཞུང་གི་ཡིག་ཆ་དེ་ཚོ་ནང་ཐོན་ཡོང་གི་རེད། ད་ཁོ་རང་ཚོ་གི་ཆབ་སྲིད་ཀྱི་དགོས་མཁོ་དབང་གིས་ཁོ་རང་ཚོ་གི་ཁྲིམས་འགལ་བྱས་ནས་བོད་བཙན་བཟུང་བྱེད་ཡ་གི་དེའི་ཁྲིམས་མཐུན་ཅན་དུ་བཟོ་ཡ་ཆེད་དུ་ཨ་ནི་ཁོ་ཚོ་ངོ་མ་ཡིན་ན་ད་ཐང་རྒྱལ་རབས་སྐབས་ནས་རྒྱ་བཟའ་ཀོང་ཇོ་བོད་ལ་ཡོང་བ་ཙམ་གྱིས་ཨ་ནི་ད་སྲོང་བཙན་སྒམ་པོ་མག་པ་ཆགས་ཡིན་ཙང་ཨ་ནི་ཐང་གི་མངའ་ཁོངས་རེད་ཟེར། ད་དེ་མཁས་པ་སུ་གཅིག་གིས་ཁས་ལེན་དགོས་མ་རེད། ཨ་ནི་ད་ནང་བཞིན་ཁོ་རང་ཚོ་གི་མཁས་པ་དེ་ཚོ་ལྟ་ཡོང་དུས་ད་དེ་ཞབས་འདྲེན་ཞུས་ཡོད་ཡ། སྲོང་བཙན་སྒམ་པོ་གི་རྗེས་ནས་ཁྲི་སྲོང་ལྡེ་བཙན་སྐབས་སུ་ཐང་གི་རྒྱལ་ས་ཁྲང་ཨན་བར་དུ་བོད་པ་ལ་བྱོན་བཞག་ཡ་དེ་འདྲ་ད་གསལ་བོ་ཡིན་དུས་སྒང་ལ་ད་ཁོ་རང་ཚོ་ཡ་དེ་བྱེད་ཡ་ངོ་ཚ་ནས་ད་དེའི་རྗེས་ནས་ཁོ་རང་ཚོ་གི་ད་ཡོན་རྒྱལ་རབས་སྐབས་སུ་ཨ་ནི་ད་སོག་པོ་གི་བོད་ལ་དབང་བསྒྱུར་བཙན་ཟེར་དགོས་རེད། ད་དེའི་ཁོ་ཚོ་རྐང་མ་ཚུགས་ནས་སྒྲུབ་བྱེད་མེད་ཙང་ད་ཁོ་རང་ཚོ་གི་མིང་རྒྱལ་རབས་ལ་ཚད་འཛིན་དགོས། ད་མིང་རྒྱལ་རབས་ཀྱི་གནས་སྟངས་དེ་ཚོ་ད་ལྟ་ང་ཚོས་ངོ་སྤྲོད་བྱེད་ཡ་ནང་བཞིན་རྒྱ་ནག་དམར་ཤོག་གཞུང་གི་ལག་འབྲེལ་རྒྱལ་སྤྱི་དེ་ཚོ་ད་སྐུ་ཞབས་ཁོ་རང་གིས་ཞིབ་འཇུག་བྱས་ནས་ཨ་ནི་ཁུངས་ད་ར་འཕྲོད་དུ་རེད། དེ་འདི་ག་ད་ཁོ་རང་གི་མཁས་པ་ཁོ་རང་གི་འདོན་བཞག་ཡ་དེ། མིང་བཙན་རྒྱལ་དང་ཆིང་བཙན་རྒྱལ་གྱི་ལོ་རྒྱུས་ནང་ལོགས་ནས་ཡིག་ཆ་ནང་ལོགས་ནས་གསལ་བོ་ཅིག་གོ་ཡ་དེ་གསལ་བོ་ཆགས་ཡ་དེ་ཨ་ནི་བོད་དང་མིང་བཙན་རྒྱལ་གཉིས་རྒྱལ་ཁབ་རང་བཙན་གྱི་རྒྱལ་ཁབ་གཉིས་རེད། གཅིག་གཅིག་གི་མངའ་ཁོངས་ལ་མེད་ཡ་དེ་གསལ་བོ་ཆགས་རེད། ད་མིང་བཙན་རྒྱལ་མངའ་ཁོངས་རེད་ཟེར་མཁན་དེ་མིང་བཙན་རྒྱལ་མཇུག་བསྒྲིལ། དེ་ནས་ཆིང་བཙན་རྒྱལ་མཇུག་བསྒྲིལ། དེ་ནས་རྒྱ་ནག་གི་མི་སེར་རྒྱལ་ཁབ་ཡང་གི་དབང་ཆ་ཡང་ཤོར་བའི་རྗེས་སུ་ཕྱི་ལོ་1949་གི་རྗེས་ཀྱི་རྒྱ་ནག་དམར་ཤོག་གཞུང་གི་མིང་བཙན་རྒྱལ་གྱི་ཚབ་བྱས་ནས་ཨ་ནི་བོད་མིང་བཙན་རྒྱལ་མངའ་ཁོངས་རེད་ཟེར་བཤད་ཀྱི་ཡོད་རེད། ད་ཡིན་ན་ཡང་མིང་བཙན་རྒྱལ་སྐོར་གྱི་ཡིག་ཆ་དང་ཆིང་བཙན་རྒྱལ་ཡིག་ཆ་གི་དེ་ལས་ལྡོག་པ་བྱེད་དགོས་རེད། ད་དེ་ལ་དཔེ་མཚོན་གཅིག་བཟོ་ཡོད་རེད། དཔེར་ན་ད་ང་ཚོ་ལམ་ཁ་ནང་འགྲོ་དུས་སྒང་ལ་མི་ཁ་ཤས་ཅིག་འགྲོ་བསྡད་དུས་སྒང་ལ་ཨ་ནི་མི་གཅིག་གི་གཞན་དག་གི་བརླག་རྒྱུ་གི་ དངུལ་གི་ཁུག་མ། དངུལ་བླུགས་ས་ཁུག་མ་སྦ་ཁུག་ཅིག་རྙེད་ཡ་རེད། ད་འདི་སུ་ཡིན་ན་སུ་ཡིན་ན་དེ་སྐད་ཆ་དྲིས་དུས་དེ་སྒང་ལ་ད་དེ་ནས་བུ་གུ་གཅིག་གིས་ཨོ་དེ་ངའི་པཱ་ལགས་ཀྱི་རེད་ཟེར་བཤད་ཡ་རེད། ཨ་ལས་ཁྱོད་པཱ་ལགས་ཀྱི་རེད་པས། ཨོ་ད་གཅིག་བྱས་ན་ཁྱོད་པཱ་ལགས་ཀྱི་ཡིན་གྱི་རེད་ཟེར་དེ་འདྲ་སྐད་ཆ་བཤད་ཡོང་དུས་དེ་སྒང་ལ་བུ་གུ་དེའི་པཱ་ལགས་སླེབས་ཡ་རེད། བུ་གུའི་པཱ་ལགས་སླེབས་ཡོང་ནས་ཨ་ངའི་ཁུག་མ་འདི་ངའི་མ་རེད། འདི་ངའི་རྩ་བ་ནས་མ་རེད་ཟེར་ཁུངས་སྐྱེལ་བྱེད་ཡ་དང་ད་གཅིག་པ་ཆགས་ཀྱི་ཡོད་རེད། རྒྱ་ནག་དམར་ཤོག་གཞུང་འདི་བུ་གུ་དེ་རེད། མིན་པ་ཅིག་ཡིན་པ་རེད་ཟེར་ངས། དཔེར་ན། བོད་དེ་མིང་བཙན་གྱི་མངའ་ཁོངས་མིན་ན་ཡང་ཁོ་རང་གི་རེད་ཟེར་ད་དཔེ་དེ་འདྲ་ཨུ་ཚུགས་རྒྱག་དགོས་པ་རེད། ཡིན་ན་ཡང་མིང་བཙན་རྒྱལ་ཁབ་ཀྱི་གཞུང་འབྲེལ་གྱི་ཡིག་ཆ་དང་གོང་མ་དང་འབངས་མི་སེར་ཚང་མ་གི་ཨ་ནི་བོད་དེ་ང་ཚོ་མིང་བཙན་གྱི་མངའ་ཁོངས་མིན་ཟེར་བཤད་དགོས་པ་རེད། ད་དཔེར་ན་དེ་རིང་གི་ང་ནི་ངོ་སྤྲོད་བྱེད་རྒྱུ་ད་ལྟ་ཀྲང་ཡུས་ཟེར་ཡ་ཁོ་རང་གི་ལངས་ཕྱོགས་དེ་མིང་བཙན་གྱི་ལངས་ཕྱོགས་རེད། མིང་བཙན་གྱི་ལྟ་བ་རེད། ཐ་ན་བོད་པ་ཧྲན་ཞི་དང་ཁོ་ཚོ་གི་འཁྲིས་ན་ཡོད་མཁན་གྱི་བོད་པ་དེ་ཚོ་ཁོ་འབངས་མི་སེར་མ་ཡིན་པ་མ་ཚད་འབངས་མི་སེར་གྱི་ཐོ་གཞུང་ནང་ན་ཡང་བཀོད་འདོད་མེད་པ། དེ་ལས་དཔེ་དེ་ཁོ་རང་ཚོ་ན་ཚ་ནང་བཞིན་རྩ་མེད་བཟོ་དགོས་ཀྱི་ཡོད་ཡ་དེ་འདྲ་ངོས་འཛིན་བྱས་ཡིན་དུས་སྒང་ལ། ད་རྒྱ་ནག་དམར་ཤོག་གཞུང་གི་སྐྱག་རྫུན་དེ་རང་བཞིན་གྱིས་བཀུག་བསྡད་ཡོད་ཡ་དེ་ད་ང་གཉིས་ཀྱིས་ད་བར་དུ་ངོ་སྤྲོད་བྱེད་ཡ་གི་བམ་པོ་གཉིས་པ་གི་ལེའུ་10་འདི་གི་ད་མཇུག་དོན་འདྲ་བོ་དེ་འདྲ་ཅིག་རེད་ལ། ད་སངས་རྒྱས་སྐྱབས་ལགས་ངས་ད་ལྟ་དྲི་བ་མཐའ་མ་ཞུ་ཡས་དེ་ད་ལྟ་ཅིག་ང་རང་ཚོ་གོང་དུ་གསུངས་པ་རེད། ལོ་རྒྱུས་ཀྱི་གནས་བབ་དེ་ཡིག་ཆ་ཐོག་ནས་ད་ཐག་གཅོད་བྱེད་ཡ་གསུངས་པ་རེད་བ། དེ་སོང་ཙང་ང་རང་ཚོ་ཡིན་ན་ད་ཅིག་གི་བོད་ཀྱི་རྒྱལ་རབས་ལོ་རྒྱུས་ཐོག་ནས་ཡ་རྒྱལ་སྤྱིའི་གི་ཚོགས་འདུ་དང་ལྷན་ཚོགས་མང་པོ་ཞིག་ལ་ད་ཕེབས་ཀྱི་ཡོད་རེད། མཉམ་ཞུགས་གནང་གི་ཡོད་རེད། དེ་སོང་ཙང་སྐབས་དེ་དུས་ཙམ་པ་ལ་ཡ་ཅིག་གི་བློ་གཟུ་བོར་གནས་པའི་གི་མཁས་པ་དེ་ཚོས་གི་ད་ལྟའི་སྤྱི་བཏང་གི་མིང་བཙན་རྒྱལ་སྐབས་ཀྱི་བོད་པའི་གི་ཆབ་སྲིད་གནས་སྟངས་སྐོར་ལ་ཡ་ཁོང་ཚོའི་ངོས་ནས་ཅིག་བསམ་ཚུལ་དང་ཁོང་ཚོས་ག་རེ་བཤད་འདུག་ལོ། རེད་ལ། ད་སྤྱི་བཏང་བློ་གཟུ་བོར་གནས་པའི་གནས་ལུགས་དང་རྒྱུ་མཚན་ཁས་ལེན་མཁན་ཅིག་ཡིན་ན། ད་ལོ་རྒྱུས་ཟེར་ཡ་དེ་ཁོ་སྐབས་དེའི་ཡིག་ཆ་གི་ཁུངས་སྒྲིག་དགོས་པ་རེད་བ། དེ་འདྲའི་སྒང་ལ་ད་གནས་ལུགས་ཁས་ལེན་མཁན་ཅིག་ཡིན་ན་རང་བཞིན་ཁས་ལེན་དགོས་ཡ་འདྲ་བོ་ཅིག་ཆགས་ཀྱི་ཡོད་རེད། ད་ཡིན་ན་ཡང་འདིའི་གི་ཤུགས་རྐྱེན་དེ་དཔེ་མཚོན་ཅིག་བཟོ་ཡ་ན། ད་སྐུ་ཞབས་ཁོ་རང་གིས་དང་པོ་ཁོ་རང་གི་དེབ་དེ་པར་སྐྲུན་མ་བྱས་པའི་སྔོན་ལ་ཁོ་རང་གི་ད་ལྟ་བ་དེབ་འདི་གི་བརྗོད་བྱ་ངོ་སྤྲོད་བྱེད་ཡ་དེ་2016་གི་ལོ་རེད། 2016་གི་ལོ་ཐའེ་ཝན་དོན་གཅོད་ཀྱི་ཐུན་མོང་གི་རྟེན་གཞི་འཚོལ་བ་ཟེར་དེ་འདྲ་གི་ད་བོད་རྒྱ་གི་ཚོགས་འདུ་དེ་འདྲ་ཆེན་པོ་ཅིག་ཚོགས་རེད། མི་མང་པོ་ཅིག་ཡོང་ཡོད་རེད། སྐབས་དེ་ལ་སྐུ་ཞབས་ལིའུ་ཧན་ཚིང་གིས་ད་ལྟ་ཕལ་ཆེར་ཆུ་ཚོད་2་འདྲ་བོ་ཅིག་ལ་ཨ་ནི་ད་ཁོ་རང་གི་དེབ་ཀྱི་བརྗོད་བྱ་འདི་མར་ངོ་སྤྲོད་བྱས་ཡ་རེད། ད་རྒྱ་གི་ཡིག་ཆ་ཚད་ལྡན་ནང་ལོགས་ནས་ཨ་ནི་ད་ག་འདྲ་བྱས་ཡོད་ན་དེ་མར་ངོ་སྤྲོད་བྱས་ཡ་རེད། ངོ་སྤྲོད་བྱས་ཚར་ནས་ད་ཚོགས་འདུ་ང་ཚོ་ཉི་མ་གཉིས་ཚོགས་ནས་མཇུག་གྲུབ་ནས་ད་སྤྱིར་བཏང་གི་འགྲོ་ལུགས་ཅིག་ཡོད་རེད། ཚོགས་འདུ་གྲོལ་ཚར་བའི་རྗེས་ལ་ང་ཚོ་ད་ཐུན་མོང་གི་གསལ་བསྒྲགས་ཅིག་སྤེལ་དགོས་ཡོད་རེད། ད་གསལ་བསྒྲགས་དེ་སྤེལ་དུས་སྒང་ལ། ད་གསལ་བསྒྲགས་དེ་ཟིན་བྲིས་སྡེ་ཁག་གི་ནང་ལོགས་ལ་ད་ང་ཚོ་མི་ཁ་ཤས་ཅིག་རྒྱ་གི་སྐུ་ཚབ་དང་། རྒྱ་མི་ཁ་ཤས་དང་ཨ་ནི་བོད་པ་ལྔ་སོང་བ་རེད། ད་ང་ཚོ་གི་མཉམ་དུ་ད་དེ་ཟིན་བྲིས་དེ་ཟིན་བྲིས་དེ་འདི་སྒང་ལ་ད་ངས་ད་དེ་དོན་ཚན་དང་པོ་དེ། ལོ་རྒྱུས་སྒང་ནས་བོད་རང་བཙན་རྒྱལ་ཁབ་ཅིག་རེད་ཟེར། དེ་བྲིས་དགོས་པ་རེད་ཟེར་དུས་སྒང་ལ། ད་2008་ནས་ང་ཚོ་བོད་རྒྱ་གཉིས་ཚོགས་འདུ་མང་པོ་ཚོགས་པ་རེད། བོད་པ་རྒྱབ་སྐྱོར་བྱེད་མཁན་གྱི་རྒྱ་མི་གི་དམིགས་བསལ་གྱི་ད་དེ་ཚོ་ཅིག་ང་ཚོ་རྒྱབ་སྐྱོར་བྱེད་མཁན་ཡིན་ཟེར་གྱི་དེ་འདྲ་ཚོགས་འདུ་མང་པོ་ཚོགས་ཡོང་དུས་སྒང་ལ། མཐའ་མཇུག་དེ་འདྲ་གི་ལོ་རྒྱུས་སྒང་ནས་བོད་རང་བཙན་རྒྱལ་ཁབ་ཡིན་པ་དང་བོད་རང་བཙན་རྒྱལ་ཁབ་ཡིན་པ་ཟེར་ཡ་དེ་འདྲ་རྦད་དེ་ཡང་བསྐྱར་གསལ་བསྒྲགས་ནང་གོ་ཡ་ཁག་པོ་འདྲ་བོ་ཆགས་པ་རེད། དེ་ལ་2016་ལོ་ད་ལྟ་སྐུ་ཞབས་ལི་ཧན་ཁྲེང་གི་གཏམ་བཤད་དེ་སྤེལ་ནས། ཨ་ནི་ད་ལྟ་ང་ཚོ་ཟིན་བྲིས་དེ་གི་ཡང་བསྐྱར་གསལ་བསྒྲགས་ཀྱི་ཟིན་བྲིས་དེ་ཕེབས་དུས་སྒང་ལ། ངས་དེ་འདྲ་ད་དེ་དོན་ཚན་དང་པོ་དེ་དེ་བཞག་དགོས་རེད་ཟེར་དུས་སྒང་ལ། ད་རྒྱ་གི་མཁས་པ་དེ་ཚོས་བཤད་ཀྱི་འདུག་རེད་རེད། ད་ད་རེས་དེ་སྐུ་ཞབས་ལི་ཧན་ཁྲེང་གིས་དེ་ཁུངས་སྐྱེལ་ཡག་པོ་བྱས་སོང་ཨ། ད་དེ་གསལ་བོ་ཆགས་སོང་ཨ་ཟེར། དེ་བྲིས་དགོས་པ་རེད་ཟེར། དེ་འདྲ་བྱས་ནས་ཨ་ནི་བྲིས་ཡ་རེད། ད་དེའི་ནང་ལོགས་ལ་དོན་ཚན་དང་པོ་དེ་ཨ་ནི་བོད་ལོ་རྒྱུས་སྒང་ནས་རང་བཙན་རྒྱལ་ཁབ་རེད་ཟེར་ཡ་དེ་བྲིས་ཐུབ་ཡོད་རེད། ཡིན་ན་སྐབས་དེ་ལ་ཡང་རྒྱ་ཁ་ཤས་ཅིག་གིས་ད་དེ་མ་བཀོད་ན་ཡག་པོ་འདུག་ཟེར། ད་དཔེ་དེ་རྒྱ་མང་ཞིག་དེ་ལ་ད་དེ་གསལ་བོ་ཆགས་ཚར་རེད། དེ་ལ་ཚོད་དཔག་བྱེད་ཡོད་མ་རེད། གསལ་བོ་ཆགས་ཚར་འདུག་ཟེར་ང་ཚོ་གསལ་བསྒྲགས་ནང་བཀོད་ཐུབ་ཡོད་རེད། ད་དེ་ཤུགས་རྐྱེན་དེ་ཡང་ཁོ་རང་གི་གཏམ་བཤད་དེ་གི་ཤུགས་རྐྱེན་འདྲ་བོ་ག་འདྲ་རེད་ཟེར་ན། རྒྱ་གི་བློ་གཟུ་བོར་གནས་མཁན་ཡིན་ན། ད་ཡོངས་ཁྱབ་ཀྱི་ཁས་ལེན་ཐུབ་ཡ་ཅིག་དང་ཁས་ལེན་དགོས་ཡ་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་སྒང་ལ་སྐབས་དེ་དག་ཏུ་དེབ་པར་སྐྲུན་བྱས་ཡོད་མ་རེད། ད་ད་ལྟ་པར་སྐྲུན་བྱས་ནས་དེབ་འདིའི་ཆ་ཚང་ཅིག་ཀློག་པ་ཡིན་ན། ད་གནས་ལུགས་དང་རྒྱུ་མཚན་ཁས་མ་བླངས་ན་ཐབས་ཤེས་ཡོད་མ་རེད་མ་གཏོགས། ད་ཚང་མ་ཁས་ལེན་དགོས་ཡ་ཅིག་རེད་ཤག་ལགས། སི་པེན་ནང་བཅའ་བཞུགས་བོད་དང་རྒྱ་ནག་སྐོར་གྱི་ལོ་རྒྱུས་ཉམས་ཞིབ་པ་དང་གནད་དོན་དཔྱད་ཞིབ་པ་སངས་རྒྱས་སྐྱབས་ལགས་སླར་ཡང་ཐུགས་རྗེ་ཆེ། འདི་ག་VOA་ཨ་མི་རི་ཀའི་རྒྱང་སྲིང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་ཁྲིམས་དང་རང་དབང་ལེ་ཚན་གྱི་བོད་ནི་གནའ་སྔ་མོ་ནས་རྒྱ་ནག་གི་ཆ་ཤས་མིན་ཞེས་པའི་རྒྱང་སྲིང་ཞུས་པའི་ལེ་ཚན་གསན་གཟིགས་གནང་མཁན་ཚང་མ་ཐུགས་རྗེ་ཆེ་ཞུ་བ་དང་། ལེ་ཚན་རྗེས་མ་ནས་ང་ཚོ་ཆིང་རྒྱལ་རབས་སྐབས་སུ་བོད་ཀྱི་གནས་སྟངས་ག་རེ་ཡོད་མེད་སྐོར་ལ་ང་ཚོ་གླེང་མོལ་མུ་མཐུད་ཞུ་གི་ཡིན། ཐུགས་རྗེ་ཆེ།